བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོས་རྣམས་མུ་མཐུད་ནས་ཞུ་གི་ཡིན། དེ་ནས་ལག་པ་གཡས་གཡོན་གྱི་ཕྱོགས་སོ་སོར་ཕྲེང་རྡོག་གསུམ་རེ་དྲངས་ཚར་རྗེས། ཡེ་ཤེས་དཔལ་བཟང་གིས་ཕྲེང་བར་མིག་ལྟ་ཙམ་བྱས་པ་དང་བློ་ཡིད་ཚིམ་པའི་འཛུམ་མདངས་སྟོན་བཞིན། ཕུན་ཚོགས་ལགས། ངའི་སྐྱོན་དང་མི་ལེགས་པ་ག་གེ་མི་འདུག་གྲོགས་མོ་ཆེ་ཙམ་ཡོད་བཟོ་བལྟས་པ་ཡིན་ན། ཕལ་ཆེར་མགྱོགས་པོ་ལོག་ཡོང་འགྲོ་ཡོད་འདྲ། ཞེས་སྨྲས་པས་ཚེ་བརྟན་ལྷ་མོས་ད་གཟོད་མོ་རྒྱག་ཡུལ་སུ་ཡིན་པ་ཤེས་པ་མ་ཟད། མོ་ཡག་པོ་དེ་འདྲ་ཞིག་བབས་པར་དགའ་ཐག་ཆོད་ནས་ཕན་ཚུན་ལྟ་རེས་བྱས་ནས་འཛུམ་ཙམ་བྱས། ཚེ་བརྟན་ལྷ་མོའི་སེམས་ནང་དགའ་པོ་བྱུང་ན་ཡང་ཕུན་ཚོགས་ནི་དུས་ཚོད་ལོ་གཉིས་ཀྱི་སློབ་སྦྱོང་ཡིན་པ་དང་ད་བར་ལོ་གཅིག་ལྷག་ཙམ་ལས་སོང་མེད་པས། ཡོང་གྲབས་ཨ་ཡོད་སྙམ་ནས་དོགས་པ་སྐྱེས་ན་ཡང་གང་ལྟར་མོ་བཟང་པོ་བབས་ཙང་ཚེ་བརྟན་ལྷ་མོའི་མིག་ནང་གི་ཡེ་ཤེས་དཔལ་བཟང་གི་གཟི་བརྗིད་ཀྱང་དེ་བས་ཆེ་རུ་ཕྱིན་པས་ལམ་སང་། ཇའི་ཕོར་པ་དེ་ལག་གཉིས་ཀྱི་སྟེང་ནས་ཡེ་ཤེས་དཔལ་བཟང་ལ་སྤྲད། ཡེ་ཤེས་དཔལ་བཟང་གིས་ཚེ་བརྟན་ལྷ་མོའི་གདོང་ལ་ལྟ་ཙམ་དང་བློ་ཡིད་ཚིམ་པའི་སྒོ་ནས་འཛུམ་ཙམ་བྱས་ཏེ། ཕྲེང་བ་དེ་སྐྱིལ་ཀྲུང་བྱས་པའི་པང་ཁའི་ནང་དུ་བཞག་པ་དང་ཇ་དེ་བླངས་ནས། བུ་མོ་རང་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཅེས་དང་། ཡང་ཀུ་རེའི་ཚུལ་གྱིས། དགོངས་ཡུན་རིང་པོ་བྱུང་ངས། ཞེས་བཤད་པས་ཚེ་བརྟན་ལྷ་མོ་ཅུང་འཚེར་སྣང་གིས་མགོ་སྒུར་སྒུར་བྱས་ནས་བསྡད། ཁང་པའི་ཕྱི་ནས་ཡུད་ཆད་པའི་བློ་བཟང་ཞིག་གྲགས་པ་དང་གོམ་སྒྲ་ཐག་ཇེ་ཉེར་འགྲོ་བ་དང་བསྟུན་ནས་ཡེ་ཤེས་དཔལ་བཟང་གིས་ཕོར་པ་འཇོག་ཁོམ་མ་བྱུང་གོང་། ཁང་པའི་ནང་དུ་སྐྱེས་པ་གཟུགས་སྟོབས་ཆེན་པོ་ཞིག་འཛུལ་ཡོང་བ་དེ་ནི་ལྷག་རྡོར་ཡིན་པས། མི་གསུམ་པོའི་བཞིན་གྱི་འཛུམ་མདངས་ཀྱང་དེ་མ་ཐག་ཡལ་ནས་ཧ་ལས་ཧོན་ཐོར་གྱི་རྣམ་འགྱུར་དང་། རེ་ཞིག་ཅི་བྱ་གཏོལ་བྲལ་དུ་གྱུར་རོ། ད་བྱེད་དུས་ལྷག་རྡོར་གྱིས་ཡེ་ཤེས་དཔལ་བཟང་དེ་གར་འཛུལ་ཡོང་བ་མཐོང་བས་རེ་དོགས་འདྲ་མིན་སྣ་ཚོགས་འཆང་བཞིན་འཇབ་ཉན་བྱེད་པར་ཡོང་བ་རེད། ལྷག་རྡོར་གྱིས་འཛུམ་སྟོན་པའི་ཁུལ་གྱིས་ཁོང་ཚོ་གསུམ་ལ་མིག་རེ་བལྟས་རྗེས་དེ་མ་ཐག་ཁྱིས་ཤ་མཐོང་བའམ། བྱི་ལས་བྱི་བ་མཐོང་བ་ལྟར་ཡེ་ཤེས་དཔལ་བཟང་གི་པང་ཁའི་ནང་གི་ཕྲེང་བ་དེ་མཐོང་། ཁོའི་མིག་གི་ལྟ་ཕྱོགས་དང་བསྟུན་ནས་ཁོང་ཚོ་གསུམ་པོར་ལམ་སང་དོ་སྣང་བྱུང་བས། ཡེ་ཤེས་དཔལ་བཟང་གིས་སྣང་མེད་ཀྱི་ཐོག་ནས་ལག་གཡོན་མའི་ཇ་ཕོར་དེ་ཅོག་ཙེའི་ཐོག་ཏུ་བཞག་པ་དང་དུས་མཚུངས་ལག་གཡས་པས་ཕྲེང་བ་དེ་ཨམ་ཕྲག་ནང་འཇུག་རྩིས་བྱེད་སྐབས། ལྷག་རྡོར་གྱིས་གོམ་པ་ཁ་ཤས་མདུན་དུ་ཡོང་ནས་དགོད་ཙམ་བྱས་ཏེ། མ་ཎི་འདྲེན་གྱི་ཡོད་པས། ཞེས་ཤོད་བཞིན་ཕྲེང་བ་དེ་ལག་པར་བླངས་པས། ཡེ་ཤེས་དཔལ་བཟང་ནི་ཉམས་ཤོར་བའི་ངང་དེ་མ་ཐག་ཞི་མདོག་འགྱུར་བ་དང་ལྕེ་གདོང་པ་གང་ན་ལ། སྐྱིལ་ཀྲུང་དུ་བསྡད་པའི་རྐང་པ་གཉིས་ཀྱང་རང་བཞིན་གྱིས་བརྐྱངས་རྗེས། མགོ་བོ་སྒུར་སྒུར་གྱིས་ག་ལེར་ཡར་ལངས། དོན་གྲུབ་ཀྱིས་ལམ་སང་། ཆབ་སྲིད་ལགས། ད་རེས་ཁོང་ལ་ཡ་ཁག་ཁྱོན་ནས་མེད། ང་རས་བྱུང་མ་སོང་། དངོས་གནས་ཁོང་ལ་ཡ་ཁག་ཁྱོན་ནས་མེད། ཅེས་ཤོད་བཞིན་ལྷག་རྡོར་ལ་ལྟ་ཙམ་བྱེད་སྐབས་ཁོས། མིག་ཧྲུག་ཚུགས་ཀྱིས་ལྟ་བཞིན་ཡོད་པས་མུ་མཐུད་སྐད་ཆ་ཤོད་མ་ཕོད། ཚེ་བརྟན་ལྷ་མོས་ཀྱང་ལམ་སང་། ཁོང་ལ་ཡ་འཐབ་རྩོད་མ་བྱེད་རོགས། ང་ཚོས་ཨུ་ཚུགས་བརྒྱབ་པ་མ་གཏོགས་ཁོང་གིས་རང་འདོད་བྱས་མ་རེད། ཅེས་བཤད་ན་ཡང་ལྷག་རྡོར་གྱིས་ཚེ་བརྟན་ལྷ་མོར་ལྟ་ཙམ་ཡང་མ་བྱས་པར་ཕྲེང་བ་དེ་ལག་པས་འཕྱར་ཙམ་བྱས་པ་དང་མཚང་བྲུ་བའི་མིག་གིས་ཡེ་ཤེས་དཔལ་བཟང་ལ་ལྟ་ཙམ་བྱས་ཏེ། ཨ་ལས། ད་བྱེད་དུས་ཐུགས་དམ་གནང་གི་ཡོད་པ་རེད། ཅེས་ཐུགས་དམ་ཞེས་པའི་ཚིག་དེ་ཉིད་དེ་བས་སྐད་ཆེ་ལ་ནན་པའི་སྒོ་ནས་བཤད་པས་ཡེ་ཤེས་དཔལ་བཟང་གི་སེམས་ལ་ད་ནི་ཆག་སྒོ་བཟོས་སོང་སྙམ་སྟེ། ལ་དགོངས་དག་ལ་དགོངས་དག་ཅེས་ཡང་ཡང་བཤད། དོན་དངོས་ཐོག་ལྷག་རྡོར་གྱིས་ད་གིན་ཁོང་ཚོའི་སྐད་ཆའི་མཇུག་དེ་ཐོས་པ་དང་ཡང་སྙིང་ག་རེ་བྱེད་ཀྱི་ཡོད་མིན་མ་ཤེས་པས་ཁོས་ད་གཟོད་ཤེས་པའི་ཁུལ་གྱིས། ཨ་ལས། ད་བྱེད་དུས་ཨ་ཅོ་དོན་གྲུབ་ཀྱིས་ཕུན་ཚོགས་ལོག་ཡོང་རྒྱུའི་རེ་བ་བྱས་ནས་མོ་བརྒྱབ་པ་ཡིན་གྱི་རེད། ཅེས་བཤད་པས། གནོང་མེད་པའི་མི་ཞིག་ཡིན་ན་ཡང་སེམས་མ་སྐྱིད་པ་བཟོས། ལྷག་རྡོར་གྱིས་དོན་གྲུབ་དང་ཚེ་བརྟན་ལྷ་མོར་ལྟ་ཙམ་བྱས་རྗེས། མར་བསྡད་ནས། ཨ་ཅོ་དོན་གྲུབ། མི་མགོ་མིས་མ་ལོན་ཁྱི་མགོ་དབྱུག་པས་མ་ལོན་ཟེར་བའི་དཔེ་དེ་གོ་མྱོང་ཡོད་པས། ཁྱེད་ཚོས་ད་དུང་ཕུན་ཚོགས་ལ་ཡང་རེ་བ་བྱེད་པ་ནི་རྐྱང་ཁ་ལོ་བསྒྱུར་རྗེས་ཞོན་རྟ་དང་འབྲོང་ཁ་ལོ་བསྒྱུར་རྗེས་སྣ་ལོ་བྱེད་འདོད་ཟེར་བ་ནང་བཞིན་རེད། ཅེས་སྨྲས། ཚེ་བརྟན་ལྷ་མོས་སྐད་ཆ་དེ་དག་གོ་སྐབས་རྣ་བར་སིང་སྒྲ་གྲགས་པ་དང་མདུན་གྱི་ས་གཞི་ཡང་ནག་འཐོམ་འཐོམ་དུ་བྱས། དོན་གྲུབ་ཀྱིས་ཨུ་ཚུགས་ཀྱིས་དགོད་ཙམ་བྱས་ནས་རེ་བ་ཁྱེད་རང་ཀྱག་ཀྱག་མ་གནང་ད། ཞེས་བཤད་པས་ལྷག་རྡོར་གྱིས། ཡིད་མ་ཆེས་ན་ལྡོག་སྐྱོན་རེད། རང་དབང་ཐོབ་པའི་བྱིའུ་ཡང་བསྐྱར་གཟེབ་ལ་ཡ་ལོག་སྲིད་ཀྱི་རེད་པས། གྲོང་ཁྱེར་ནང་ལ་ཡང་བུ་མོ་མཛེས་མོ་ག་ཚོད་བདམས་བདམས་བཞག་རྗེས་ལུང་ཁུག་ལ་ཡང་སུས་ལོག་ཡོང་གི་རེད། ཧེ། ཞེས་བཤད་ནས་ཁྲེལ་དགོད་བྱས། དེ་ནས། སྟོད་ཕར་དགྱེ་ཙམ་བྱས་པ་དང་དོན་གྲུབ་ལ་ཉེ་ཙམ་བྱས་ཏེ་ཅུང་ཤེས་མི་བདེ་བའི་ཚུལ་གྱིས། ཨ་ཅོ་དོན་གྲུབ། ངས་མ་གཞི་ཁྱེད་རང་ལ་ཡང་རེ་བ་ཞུ་དགོས་བསམ་ནས་ད་ལྟ་བར་ཞུ་ཕོད་མ་བྱུང་། དེ་ལས་ཚེ་བརྟན་ལྷ་མོ་ངའི་མནའ་མ་ཡང་བསྟེན་ན་འགྲིག་གི་རེད་པས། ཞེས་སྐད་ཆ་ཕྱེད་བདེན་ཕྱེད་མི་བདེན་པ་བཤད། དོན་གྲུབ་ཀྱིས་སྐད་ཆ་དེ་གོ་རྗེས་རང་ཉིད་ལ་བརྙས་བཅོས་དཔེ་མི་སྲིད་པ་བྱས་བྱུང་སྙམ་ནས་སེམས་ནང་ཁོང་ཁྲོའི་མེ་ལྕེ་འབར་བ་དང་ལམ་སང་དཀར་ནག་ཡོད་མེད་ཅེས་བཤད་པར་འདོད་མོད་ཀྱང་ཁོ་ནི་ཆེ་ཆུང་ལ་མ་ལྟོས་པའི་རང་གི་འགོ་དཔོན་ཞིག་ཡིན་པས་བཟོད་སྒོམ་དང་རང་ཚོད་རང་གིས་ཟིན་ནས། ཆབ་སྲིད་དུས་དྲན་ལ་ཀྱག་ཀྱག་མ་གནང་ད། ཁྱེད་རང་དབུ་ཁྲིད་ལ་ཡ་ང་ཚོ་གྲལ་རིམ་ཁྱིམ་ཚང་གི་བུ་མོས་གོ་ག་པར་ཆོད་ཀྱི་རེད། ཁྱེད་རང་ནི་ཟངས་ཀྱི་སྐུ་དང་ང་ཚོའི་བུ་མོ་ནི་འདག་པ་གི་ལྷ་ཡིན་ཙང་ལྷ་ཁང་གཅིག་གི་ནང་ལ་ཡ་མཉམ་དུ་ཡོང་སྲིད་མ་རེད་ཅེས་བཤད། ཡེ་ཤེས་དཔལ་བཟང་ནི་འགྲོ་མི་ཕོད་ལ་སྡོད་མི་ཕོད་པ་དང་མགོ་བོ་འདེགས་མི་ཕོད་ལ་སྐད་ཆ་ནི་དེ་བས་ཤོད་མི་ཕོད་པར་སྔར་བཞིན་དེ་ག་རང་ལངས་ཏེ་བསྡད། ལྷག་རྡོར་གྱིས་དབུགས་རིང་ཞིག་དང་ལྷན་དུ། རེད་ད། ང་ནི་རུས་པ་ནག་པོ་ཡིན་ཙང་ཁྱེད་ཚོ་རུས་པ་དཀར་པོ་དོ་ཐུབ་ཡ་ཡོད་མ་རེད། ཡིན་ནའི་ལས། ང་ཚོ་སུ་ཤི་ནའི་སྟོབས་ལྡན་གྱི་རུས་ཁོག་དཀར་ནག་གི་དབྱེ་བ་ཕྱེ་བ་གོ་མྱོང་མེད། ཅེས་སྐད་ཆ་མཇུག་མ་དེ་ཤོད་སྐབས་སྐད་ཤུགས་དེ་བས་ཆེ་རུ་བཏང་། ཚེ་བརྟན་ལྷ་མོས་སྐད་ཆ་དེ་དག་ཉན་རྗེས་ཁོང་ཁྲོ་ཆེན་པོ་ལངས་ནས། དུས་དྲན་ལགས། ཁྱེད་རང་དཔོན་པོ་ཡིན་ནའི་ཉམ་ཆུང་བུ་མོ་ཡ་དབང་ཡོད་ཤོད་རྒྱུ་ཡོད་མ་རེད། ཁྱེད་རང་གིས་ང་ཚོ་ཁ་ཁ་བཞག་རོགས་གནང་ཞེས་བཤད། ལྷག་རྡོར་ཧོབ་སྟེ་ཡར་ལངས་ནས་ཧེ། ཞེས་མར་ཕྱིན་ཙམ་བྱས་པ་དང་དེ་ནས་ཡེ་ཤེས་དཔལ་བཟང་བལྟས་ཏེ། ཁྱོད་རང་སང་དགོང་མང་ཚོགས་མདུན་ལ་ཡར་ངོས་ལེན་ཞུ་ཡ་གྲ་སྒྲིག་གྱིས་ཤིག་ཅེས་བཤད་དེ་ཁྲོ་ཚུབ་ཚུབ་ངང་སྒོ་ཕྱིར་ཐོན། ཁོ་སྒོ་འགྲམ་དུ་སླེབས་སྐབས་སྒྲོལ་མ་ཡར་ཡོང་བ་དང་ཏག་ཏག་འཕྲད་པས་སྒྲོལ་མས་འཛུམ་ཙམ་གྱིས། ཁྱེད་རང་ག་པར་ཕེབས་པ། ང་འཚོལ་ག་ཕེབས་པ་ཡིན་པས། ཞེས་དྲིས་ཤིང་། ཁོའི་གདོང་གི་རྣམ་འགྱུར་དེར་ལམ་སང་དོ་སྣང་བྱུང་བས་ཨུ་ཚུགས་ཀྱིས་དགོད་ཙམ་བྱས་ཏེ། ངའི་ཨ་མས་སྐད་ཆ་ག་རེ་བཤད་བྱུང་གང་བྱུང་བཤད་མ་བྱུང་ང་། ཞེས་དྲིས། ལྷག་རྡོར་ནི་ད་ལྟ་འདི་ནས་ཁ་བྲལ་འདོད་པ་ལས། སྒྲོལ་མར་སྐད་ཆ་ཤོད་འདོད་མེད་ལ་བཤད་ན་མི་འགྲིག་པས་ཁོས་སྒྲོལ་མར་ལུང་སྟོན་དགོས་སྙམ་ཡང་། ལམ་སང་བསམ་ཚུལ་བསྒྱུར་ཏེ། མ་རེད་མ་རེད། ང་རང་འཚོལ་ག་ཡོང་མེད། རང་གི་པ་ཕ་དོན་གྲུབ་ལ་ཡ་དོན་དག་ཅིག་གི་སྐོར་ཤོད་ག་ཡོང་བ་ཡིན་ཞེས་སྨྲས་པས། སྒྲོལ་མས་ལམ་སང་ཟུར་ཟའི་རྣམ་འགྱུར་མངོན་གསལ་དུ་སྟོན་བཞིན། ངའི་པ་ཕ་སྐད་ཆ་བྱེད་ག་ཡོང་བ་ཡིན་ཨེ། ད་རེས་ཁྱེད་རང་མི་སྤྱང་པོ་ཞིག་གིས་ལས་ཀ་གླེན་རྟགས་ཚ་པོ་ཞིག་བྱས་པ་རེད། ཐ་ན་ང་ཚོ་ཤ་ཁ་ཁ་དང་གྲི་སོ་སོ་ཡིན་ཙང་པ་ཕ་སྐད་ཆ་དྲི་རྒྱུ་ག་རེ་ཡོད་རེད་ཞེས་ཞུས་སྐབས། ལྷག་རྡོར་གྱིས། རང་གིས་ག་རེའི་སྐོར་ཤོད་ཀྱི་ཡོད། ངས་ཤ་ཟེར་དུས་རང་གིས་མགོ་ཟེར་གི་ཞེས་ཤོད་ཙམ་བྱས། ཁོའི་སྐད་ཆའི་མཇུག་སྒྲིལ་ཁོམ་མ་བྱུང་གོང་སྒྲོལ་མས། ངས་ཤེས་ཀྱི་ཡོད། དེ་ལས། ཁྱེད་རང་ངའི་སྐད་ཆ་ཉོན་དང་། ཁ་སྔོན་ང་གཉིས་ཀྱི་སྐོར་ངས་མ་བཤད་གོང་ནས་པ་ཕས་ཤེས་ཚར་ཤག་ངའི་སེམས་ལ་ཡ། པ་ཕ་གོ་རྟོགས་ཡོད་མ་རེད་བསམ་བྱུང་། ཡིན་ནའི་ལས་པ་ཕས་ཁོང་ཁྲོ་ཟ་ཐག་ཆོད་རྗེས་ངའི་སར་ཡ་སླེབས་བྱུང་ཞེས་བཤད། ཐོག་མར་ལྷག་རྡོར་གྱིས་སྒྲོལ་མའི་སྐད་ཆ་འབྲེལ་མེད་དེ་དག་ཉན་འདོད་མེད་ན་ཡང་། སྒྲོལ་མས་རང་ཉིད་ཀྱི་སྐོར་ཤོད་སྐབས། ཁོ་ལ་སྐད་ཆ་ཉན་འདོད་བྱུང་ནས་མོའི་སྐད་ཆའི་བར་མཚམས་མ་ཆད་པར་མུ་མཐུད་ཉན་སྐབས། ཆེད་མངགས་ཀྱག་ཀྱག་བྱེད་པ་ལྟར་སྒྲོལ་མས་སྐད་ཆ་དེ་དག་ཤོད་མཚམས་བཞག་ལྷག་རྡོར་སྐད་ཆའི་མཇུག་མུ་མཐུད་ཉན་འདོད་ཀྱིས་སྒུག་བསྡད་ཀྱང་སྒྲོལ་མས་ཁོའི་གདོང་ལ་མ་མོས་པའི་མིག་གིས་ལྟ་བ་ལས། སྐད་ཆ་ཤོད་རྩིས་མི་བྱེད་སྟབས་ཁོ་སེམས་འཚབ་སྐྱེས་ནས། དེ་ནས་ག་རེ་བཤད་བྱུང་ཞེས་དྲིས་པར། སྒྲོལ་མས་ཀྱང་རྐང་བཙུགས་ནས། ཁྱེད་རང་གིས་ཤ་དང་ངས་མགོ་ཞེས་བཤད་ན་སྙན་པོ་འདུག་གས། ད་ང་འགྲོ་གི་ཡིན། ཞེས་བཤད་དེ་འགྲོ་རྩིས་བྱས། ལྷག་རྡོར་དེ་བས་སེམས་འཚབ་ལངས་ནས་སྒྲོལ་མའི་ཕུ་ཐུང་གཡོན་མ་ནས་འཇུས་ཏེ། སྔོན་ལ་ཡང་མ་འགྲོ་ད། སྐད་ཆ་ཆ་ཚང་ཤོད་ད། ཞེས་སྨྲས་པ་དང་འདྲེན་བྱེད་ལས་རེ་བ་ཞུ་བའི་གདངས་མངོན་པ་དེ་ནི་སྒྲོལ་མར་དགོས་པ་དེ་ཡིན་སྟབས། མོས་སླར་ཡང་མ་མོས་པའི་ཚུལ་གྱིས་མིག་ལོག་ཅིག་བལྟས་པ་དང་དེ་ནས་ཁ་ཚུར་བསྐོར་ནས། ཁོའི་གདོང་ལ་ཞེ་འཇམ་གྱིས་ལྟ་ཙམ་བྱས་རྗེས་སྐད་ཆུང་དུ་བཏང་ནས། ཁ་སྔོན་པ་ཕས་བཤད་པའི་སྐད་ཆ་རྣམས་ཁོ་ལ་བཤད་པ་དང་ད་དུང་ལྷག་རྡོར་ནི་མགར་བ་ཡིན་པའི་སྐོར་ཤོད་སྐབས། འཚེར་སྣང་གཏན་ནས་མེད་པར་བཤད་རྗེས་སྒྲོལ་མས། ཡིན་ནའི་པ་ཕ་ནི། མ་གཞི་ངའི་པ་ཕ་ཡིན་ནའི་ལས། ཐ་ན་ང་ཇུས་གཏོགས་བྱེད་ཐུབ་མ་རེད། མ་ཟད་ང་རང་གཉིས་མཐུན་པོ་བྱུང་ན་ད་ག་འགྲིག་མ་རེད་པས་ཞེས་བཤད། ལྷག་རྡོར་གྱི་གདོང་ལ་དགའ་སྡུག་གི་རྣམ་འགྱུར་མེད་ན་ཡང་ཁོའི་སེམས་ལ་རང་ཉིད་ལ་དེ་ལྟ་བུའི་དམའ་འབེབས་བྱེད་པ་དེ་ནི་བཟོད་དཀའ་བའི་བརྙས་བཅོས་རེད་སྙམ་སྟེ་ཁོང་ཁྲོ་ཆེན་པོ་སྐྱེས་པས། སྒྲོལ་མའི་མཇུག་གི་སྐད་ཆ་ནི་མ་ཐོས་པའམ་ཡང་ན་ཐོས་ཀྱང་སེམས་འགུལ་གཏན་ནས་མ་བྱུང་། དེ་ཁར་སྒྲོལ་མས་ཀྱང་མགར་བ་དང་རིགས་རུས་མི་གཙང་བ་ཞེས་པའི་མིང་ཚིག་དེ་དག་ཐད་ཀར་ཤོད་སྐབས་ཁོའི་སེམས་ཕངས་པོ་བྱུང་ནས་དེ་མ་ཐག་ ཁོའི་སེམས་ལ། གལ་ཏེ་སྒྲོལ་མ་སྐུ་དྲག་གི་བུ་མོ་ལྟ་བ་མཐོ་བོ་ཞིག་ཡིན་ན། ངས་བཙན་ཤེད་ཀྱིས་མོ་ལ་འོ་བྱེད་པ་དང་ཕྱི་མ་མོའི་ཁའི་ནང་འཕེན་རྒྱུ་བྱུང་ན་ཅི་མ་རུང་སྙམ་ན་ཡང་། དེ་རྣམས་སྒྲོལ་མའི་མདུན་དུ་མི་མངོན་པ་བྱས། ཚེ་བརྟན་ལྷ་མོ་ནི་སྐུ་དྲག་གི་བུ་མོ་མ་ཡིན་ལ། རིགས་རུས་མཐོ་པོ་གང་མིན་ཚད་རེད་ཅེས་ཤོད་རྒྱུ་མེད་པར། མོ་ནི་ཁྱིམ་ཚང་ཕལ་པའི་བུ་མོ་ཞིག་ཡིན་མོད། ཡིན་ན་ཡང་། ལྷག་རྡོར་ལ་བཙོག་སྣང་མཐོང་ཆུང་བྱེད་མཁན་ཞིག་ཡིན་པས། ལྷག་རྡོར། ཚེ་བརྟན་ལྷ་མོར་ཁོང་ཁྲོ་གཏིང་ནས་ཟ་ན་ཡང་། མོའི་མཛེས་སྡུག་ལྡན་པའི་བཞིན་རས་མཐོང་སྐབས་ཧ་ལམ་ཚེ་སྔོན་མ་ལས་དབང་ཡིན་པ་ལྟར། མོ་ལ་སེམས་ཤོར་བ་དང་སེམས་གཏིང་ནས་དགའ་པོ་བྱེད་ཀྱི་ཡོད་པས། གྲལ་རིམ་དགྲ་བོ་ཁྱིམ་དུ་བོས་ཏེ། མོ་བརྒྱབ་པའི་སྐོར་ལ་ཡེ་ཤེས་དཔལ་བཟང་ཙམ་མ་ཟད། དོན་གྲུབ་དང་ཚེ་བརྟན་ལྷ་མོར་ཡང་དགག་པ་ཚ་ཐག་ཆོད་རྒྱག་འདོད་ཡོད་ཀྱང་། ཁོས་དེ་ལྟར་བྱེད་མི་ཕོད་ལ། ཐ་ན་ཡེ་ཤེས་དཔལ་བཟང་ལ་ཡང་དོན་དེའི་སྐོར་གྱི་རྙོག་དྲ་གང་ཡང་མ་བསྩལ། ཉིན་ཤས་རིང་ཡེ་ཤེས་དཔལ་བཟང་དང་། དོན་གྲུབ། ཚེ་བརྟན་ལྷ་མོ་བཅས་དོན་དེའི་སྐོར་ལ་སེམས་ཁྲལ་གྱིས། སེམས་པ་ལྷིང་འཇགས་ཐབས་གཏན་ནས་མ་བྱུང་། ཉིན་མོའི་ལས་ཐག་བཅད་རྗེས་དུས་ཚོད་རིང་པོ་མ་སོང་གོང་། རུ་ཁག་གིས་དྲིལ་བརྡ་བརྡུངས་ནས་ཚོགས་འདུར་སྐད་གཏོང་སྐབས། དེ་བས་སེམས་ཁྲལ་དང་ཐེ་ཚོམ་གྱི་བསམ་པ་འཆང་བཞིན། འགྲོ་དགོས་ན་ཡང་། དུས་རྒྱུན་ལྟར་ཡང་ན་སློབ་སྦྱོང་དང་ཡང་ན་དགག་རྒྱག་འཐབ་རྩོད་བྱེད་པ་དང་། ཡེ་ཤེས་དཔལ་བཟང་ལ་འཐབ་རྩོད་བྱེད་སྐབས་ཀྱང་རྩོད་གཞི་རྙིང་པ་དེ་དག་ཐེར་འདོན་བྱེད་པ་ལས་ནག་ཉེས་གསར་པ་ཐེར་འདོན་བྱེད་མཁན་མེད། དེ་བཞིན་ཉིན་གསུམ་པའི་དགོང་མོ་ལས་ཐག་སྔ་ཙམ་བཅད་ནས་ཚོགས་ཁང་ནང་ངལ་རྩོལ་གྱི་རིན་ཐང་སྐར་ཆ་བགོ་རྒྱུ་སོགས་དུས་རྒྱུན་ལྟར་ལས་དེ་མིན་གྱི་འགུལ་སྐྱོད་གསར་པ་གང་ཡང་མེད་པས་ཁོང་ཚོའི་སེམས་ལ་ཡང་། དགའ་ར་དེའི་སེམས་འགྲིག་ཙམ་འདུག་ད་ནི་ཁོས་དོན་དེ་རྦད་དེ་བརྗེད་པ་ཤོག་སྙམ་པ་དང་། ཚེ་བརྟན་ལྷ་མོས་ཀྱང་བཀའ་དྲིན་ཚོར་བཞིན་ཁོ་དང་ཐུག་སྐབས་གུས་ཚུལ་དང་འཛུམ་ཙམ་བྱེད་ཀྱི་ཡོད། ཚེ་བརྟན་ལྷ་མོའི་བྱེད་སྟངས་དང་རྣམ་འགྱུར་དེ་དག་ནི་ཁོ་ལ་བརྩེ་བའི་མི་རྙེད་པ་ཞིག་ཡིན་པ་དང་། ཁ་སྔོན་གློ་བུར་དུ་ཐོན་པའི་དོན་དེ་ནི་འཇུ་ས་ཡག་པོ་ཞིག་ཡིན་པས། ཁོས་དོན་དེའི་སྐོར་སྐས་ཀར་བརྟེན་ནས་དོན་གྲུབ་ཀྱི་ཁྱིམ་དུ་ཡང་སེ་ཡོང་བ་དང་། ཁོ་གཉིས་ཕ་དང་བུ་མོར་རང་ཉིད་ཀྱི་བསམ་པ་མཚོན་གང་ཐུབ་བྱེད་ཀྱི་ཡོད། དོན་གྲུབ་ཀྱི་ཁྱིམ་དུ་ལྷག་རྡོར་ཐེངས་མང་ཡོང་སྟབས། དེའི་སྐོར་ལ་འཆི་མེད་དབང་མོར་གློ་བུར་དུ་དོ་སྣང་དང་དོགས་པ་བྱུང་བ་དང་། ད་དུང་སྒྲོལ་མར་ཡང་དེའི་སྐོར་ཟུར་ཙམ་སྨྲས་ཏེ། སེམས་ལ། ཤ་ཞིམ་པོ་ཨ་བོ་སྤྱང་ཀིས་བཟས། ཁ་ངན་པ་ཨ་ཅེ་འོག་མོར་དཀྲི་བ་ཟེར་བ་དེ་དངོས་གནས་རེད་ཤག་སྙམ་པ་དང་། མོའི་སེམས་ལ། གལ་སྲིད་དེ་འདྲ་ཡིན་ན་ཧི། སྙམ། སྒྲོལ་མར་ཨ་མས་དྲན་གསོ་བྱས་པ་དང་། དེའི་ཁར། ལྷག་རྡོར་གྱིས་མི་ཁ་ཤས་ཀྱི་མདུན་དུ་ཚེ་བརྟན་ལྷ་མོས་རང་ཉིད་ལ་ཟུར་མིག་ལྟ་ལུགས་དང་འཛུམ་དམུལ་དམུལ་བྱེད་ལུགས་སོགས་མང་པོ་ཞིག་རང་གི་འཆར་སྒོ་དང་སྦྲགས་ནས་བཤད་པ་དང་འབྲེལ། གློ་བུར་དུ་ཕུན་ཚོགས་ཀྱིས་གྲོང་ཁྱེར་ནང་དུ་སྐྱེ་དམན་ཞིག་བཙལ་ཡོད་པའི་སྐོར་སོགས་གཅིག་མཇུག་གཉིས་མཐུད་ཀྱིས་གྲོང་ཚོའི་ནང་དུ་གྲགས་པས། སྒྲོལ་མ་ནི་རང་གི་གཅེན་མོར་ཕྲག་དོག་སྐྱེས་པ་དང་། དངོས་གནས་མོས་ལྷག་རྡོར་བསླུ་བྲིད་བྱེད་ཀྱི་མེད་དམ་སྙམ་ན་ཡང་། གཅིག་ནས་ར་སྤྲོད་མ་ཐུབ་པ་དང་། གཉིས་ནས་གོ་སྐབས་མ་རྙེད་པར་ལུས། གནམ་འཐིབས་པ་དང་ལྷགས་པ་གྲང་ངར་ཆེན་པོ་ཞིག་རྒྱག་གི་ཡོད་པས། ཉིན་གུང་ནས་བཟུང་རུ་ཁག་གི་ཤེས་ཡོན་རྣམས་ངལ་གསོ་ཉིན་གཅིག་བཞག་དོན་གྲུབ་ཀྱིས་ཚེ་བརྟན་ལྷ་མོར། དེ་རིང་ཏོག་ཙམ་དལ་པོ་ཡོད་ཙང་བག་ཐུག་བསྐོལ་རྗེས་སྤོ་ཟླ་བ་ལགས་དང་ཨ་མ་ཁོང་གཉིས་སྐད་བཏང་བ་མིན་འགྲོ་བསམ་གི་ཞེས་བཤད་པ་ལྟར། ཚེ་བརྟན་ལྷ་མོས་སྔོན་ལ་རྫ་ལར་མེ་ཁ་གསོས་ནས་ཐུག་ཕྲུག་བསྐྱོན་པ་དང་། དེ་ནས་ལག་པ་གཙང་མ་བཀྲུས་རྗེས་གཞོང་པའི་ནང་གྲོ་ཞིབ་བརྫིས། གྲོ་ཞིབ་བརྫིས་ཚར་རྗེས་རང་གི་མགོ་རས་དེ་ལྡབ་ཙམ་བྱས་ནས་ཟུར་དུ་བཏིང་བ་དང་། སྡེབ་ལྕག་འཁྱུག་ལ་མྱོང་གོམས་ཆེ་བའི་ལག་པས་བག་ཐུག་རེ་རེ་བཞིན་ཆུའི་ཐིགས་པ་བརྒྱབ་པ་ལྟར་མགོ་རས་ཀྱི་སྟེང་དུ་གཡུག་བཞིན་ཡོད། བག་ཐུག་ཕྱེད་ཀ་ཙམ་བཟོས་ཟིན་དུས། ཐུག་ཕྲུའི་ནང་གི་རུས་ཐང་ཁོལ་བས་ཚེ་བརྟན་ལྷ་མོ་ལངས་རྩིས་བྱེད་སྐབས་དོན་གྲུབ་ཀྱིས་ལག་པའི་ནང་གི་ལས་ཀ་བཞག་སྟེ། རང་ལག་པ་བཙོག་པ་མ་བཟོས་པར་བག་ཐུག་བཟོས་ཤིག་ངས་བྱའོ། ཞེས་བཤད་དེ་ཡར་ལངས་པ་དང་། ཕད་གོག་གཅིག་གི་ནང་ནས་ལ་ཕུག་སྐམ་པོ་ཕྲན་ཙམ་སློབ་མའི་ཁ་གཅོད་ནང་བཏོན་ཏེ། ཆར་ཙམ་ཆར་ཙམ་གྱིས་རྡུལ་དང་བཙག་སྙིགས་སོགས་གཙང་མ་བཟོས་རྗེས། རུས་ཐང་ཁོལ་བཞིན་པའི་ཐུག་ཕྲུའི་ནང་དུ་བླུགས་པ་དང་། དེ་ནས་ཚྭ་དང་བུལ་ཏོག་ཕྲན་ཙམ་བརྒྱབ་ནས་ཐུག་བསྐྱར་གྱིས་དཀྲུག་ཙམ་བྱས་ཏེ། ཨ་ཙི་བུ་མོ། ཐུག་ཐུག་བྱུང་མེད་པ་འདྲ། ཞེས་ཤོད་བཞིན། ར་ལུག་གི་ནང་ཆ་ཞིག་ཁ་ཕྱེ་ནས། སྣ་ལ་སྣོམ་ཙམ་བྱས་པ་དང་། ད་ལྟ་དྲི་མ་ཁ་མི་འདུག་ཅེས་ཤོད་བཞིན། འདང་ཚོད་ཅིག་གཏུབ་རྗེས་ཐུག་ཕྲུའི་ནང་དུ་བླུགས། ལ་ཕུག་མ་ཚོས་གོང་ཚེ་བརྟན་ལྷ་མོས་བག་ཐུག་བཟོས་ཟིན་པས་མོས་ལག་པ་འཁྲུ་བཞིན། ད་ལོ་དགུན་ཁའི་གནམ་གཤིས་ནམ་རྒྱུན་ལས་གྲང་ཡོད་པ་འདྲ། ཞེས་བཤད་པར་དོན་གྲུབ་ཀྱིས། གནམ་གཤིས་གྲང་མོ་ཡོད་མ་རེད། དུས་རྒྱུན་དགུན་ཁ་ཨ་རང་ཐ་རང་ལ་ཡ་ལས་ཀ་མེད་པར་གཡབ་སྟེང་ལ་ཡ་སྡོད་རྒྱུ་ཡོད་ཙང་། གྲང་མོ་ག་འདྲས་ཡོད་མེད་ཤེས་ཀྱི་མ་རེད་ཅེས་བཤད། ཚེ་བརྟན་ལྷ་མོ་ལག་པ་བཀྲུས་ཚར་རྗེས་ཨ་ཅོར་གྱིས་ལག་པ་ཕྱིས་ཤིང་། ད་ཐོག་ཁའི་སྒང་ལས་པ་མ་ཞེ་དྲག་མི་འདུག་ད་དུང་ལོ་གསར་གྱི་མེ་ཤིང་ འགྲོ་རྒྱུའི་དུས་ཚོད་ཉི་མ་ཁ་ཤས་མ་ཤར་ན། ཉིན་ཕྱེད་ཅིག་དགོངས་པ་ཞུས་རྗེས་འགྲོ་མེད་འགྲོ། ཞེས་བཤད་པར། དོན་གྲུབ་ཀྱིས་དབུགས་རིང་ཞིག་བཏང་སྟེ། དུས་རྒྱུན་ཡིན་ན། སྟོན་ལས་ཚར་རྗེས་ཀྱི་ནམ་དུས་གྲང་མོ་མ་ཆགས་གོང་། སོ་སོའི་ནང་གི་བོང་བུ་དང་གླང་གོག་དེད་རྗེས་མི་གཞན་ཉི་མ་ཁ་ཤས་འགྲོ་ན། དགུན་ཁ་གནམ་གཤིས་གྲང་མོ་ཡོད་དུས་འགྲོ་གི་མ་རེད། ད་ལོ་གཅིག་ནས་མཁལ་མ་མེད་ལ། གཉིས་ནས་དུས་ཚོད་མེད་ཙང་ཐབས་ཤེས་མི་འདུག་ངས་ཉི་མ་ཁ་ཤས་ནས་དུས་ཚོད་བྱུང་ན། རྒྱལ་མཚན་ནང་ནས་བོང་བུ་གཉིས་གླས་རྗེས་ང་གཉིས་མཉམ་དུ་ཉི་མ་གཅིག་ཕྱིན་འགྲིག་གི་རེད། ཅེས་དང་སླར་ཡང་མགོ་བོ་གཡུག་གཡུག་བྱེད་བཞིན། བོང་བུ་བོང་ར་གང་ཡོད་ནའི། གཡོག་གཅིག་མ་གཏོགས་བེད་སྤྱོད་བྱེད་པའི་དབང་ཆ་ཡོད་མ་རེད། ཅེས་བཤད། ཚེ་བརྟན་ལྷ་མོས་ཐུགས་སྤྲོའི་ཁ་མཆུ་ཕྱེ་ནས་དཀྲུག་ཙམ་དང་། ལག་སྦུག་ཚུད་མིན་ལྟ་ཙམ་བྱས་རྗེས། རིལ་མ་སྐམ་པོ་མེ་ཁྱིམ་གང་ཟ་ལའི་ནང་ཕུལ་ཞིང་། ཁོང་ཚོའི་བོང་བུ་དང་གླང་གོག་ཡིན་ནའི་ལས། གང་ལྟར་རུ་ཁག་གི་འགོ་ཁྲིད་དང་ཤང་གི་འགོ་ཁྲིད་ལ་སྙན་སེང་ཞུས་རྗེས་བེད་སྤྱོད་བྱེད་དགོས་ཀྱི། ཆུ་བོ་དང་རྔ་ཚབ་རེད་ཟེར་རུ་ཁག་ནང་མ་བཅུག་ནས། དོན་དངོས་ཐོག་ལ་ཡང་རུ་ཁག་གི་ཁྱད་ཆོས་དང་ཁྱད་མི་འདུག་ཅེས་བཤད། ལྟོ་ཆས་གྲ་སྒྲིག་ཚར་དུས། ཚེ་བརྟན་ལྷ་མོས་སྤོ་བོ་ཟླ་བ་ལ་སྐད་གཏོང་བར་ཕྱིན་པ་དང་། དོན་གྲུབ་ཀྱིས་འཆི་མེད་དབང་མོ་དང་སྒྲོལ་མ་སྐད་བཏང་ན་ཡང་། སྒྲོལ་མ་བསྡད་མེད་པས་འཆི་མེད་དབང་མོ་ལམ་སང་དེ་གར་སླེབས། འཆི་མེད་དབང་མོ་དང་དོན་གྲུབ་སྐད་ཆ་ཤོད་བཞིན་པའི་སྐབས། ཚེ་བརྟན་ལྷ་མོས་སྤོ་བོ་ཟླ་བ་ལགས་ཁྲིད་ཡོང་བ་དང་། ཟླ་བ་ནི་ད་ཆ་སྟོད་ཅུང་སྒུར་ཙམ་དང་། ཡ་མའི་སྐྲ་དཀར་པོར་གྱུར་ཡོད་ལ། གདོང་ལ་ཡང་རྒས་པའི་གཉེར་རིས་མངོན་གསལ་དོད་པོ་ཡོད་པ་རེད། ཁོས་ཕྱུ་པ་དཀར་པོ་རྙིང་པ་ཞིག་གྱོན་པ་དེའི་ཕུ་ཐུང་གཡོན་མ་གྱོན་པ་དང་གཡས་པ་རྒྱབ་ཏུ་གློད། རྐང་པར་ཀོ་ཏོ་ལྷམ་འདྲ་བརྒྱབ་ཅིང་། ཁ་སྒྲོག་ཀྱང་ཅུང་འཐོར་བ་ཞིག་གྱོན་ནས། རྐང་པ་གཡས་པ་ཅུང་འཐེན་བཞིན་དེ་གར་སླེབས་མ་ཐག་དོན་གྲུབ་ཡར་ལངས་ནས་ཨ་ཞང་ལ་སྡོད་ས་བཟོས། ཟླ་བས། ཨ་ཆུ་ཆུ་ཆུ། གནམ་གཤིས་འདི་འདྲས་དངོས་གནས་གྲང་སེལ་བྱུང་ང་། ཞེས་ལག་པ་གཉེར་མ་གོག་གོག་གཉིས་འཕུར་ཙམ་ངང་མེ་བཏེགས། དེ་ནས་ཚེ་བརྟན་ལྷ་མོས་རྫ་ལའི་འཁྲིས་སུ་དྲོད་བཏང་ནས་བཞག་པའི་ཆང་སྣོད་ལེབ་མོ་ལས་སྤོ་བོ་ཟླ་བ་དང་པ་ཕར་ཆང་རེ་བླུགས་པ་དང་། འཆི་མེད་དབང་མོར་ཡང་ཕོར་པ་གཞན་ཞིག་གི་ནང་དུ་བླུགས་རྩིས་བྱེད་སྐབས། འཆི་མེད་དབང་མོ་འཐུང་འདོད་བྱུང་ན་ཡང་། དེང་སང་དོན་གྲུབ་ལ་ཆང་འབེལ་པོ་མེད་ཙང་། འཛེམ་ཟོན་བྱས་པས། ཕོར་པ་ཆུང་བ་ཞིག་གི་ནང་ཇ་བླུགས་པ་དང་ཕོར་མར་བརྒྱབ། ཁོང་ཚོ་རྒན་པ་གསུམ་གྱིས་སྤྱིར་བཏང་གི་གླེང་མོ་བྱེད་སྐབས། ཚེ་བརྟན་ལྷ་མོས་ཐུགས་དཀྲུག་ཕབ་པ་དང་། དེ་ནས་སླ་ངའི་ནང་སྣུམ་ཉུང་ཉུང་རང་མིན་པ་ཞིག་བླུགས་ནས། རྫ་ལར་བསྐྱོན་རྗེས་འཛུམ་འཚེར་འཚེར་གྱིས། དེ་རིང་གནམ་ངན་ཡིན་ཙང་ཐུག་པའི་བར་ཐུག་ཡིན། ཞེས་བརྗོད་བཞིན། སྔོན་དང་པོར་སྤོ་བོ་ཟླ་བ་ལགས་ལ་དཀར་ཡོལ་གང་བླུགས་པ་དང་། དེ་ནས་འཆི་མེད་དབང་མོར་ལྕགས་ཕོར་ནང་གང་བླུགས་རྗེས། རང་ཉིད་ཀྱི་ལྕགས་ཕོར་ནང་གང་བླུགས་ཚར་སྐབས། མེ་ལ་བསྐྱོན་པའི་སྣུམ་བཙག་ཆོད་ཟིན་ནས་དུ་བ་ཐོན་བཞིན་ཡོད་པས། མགྱོགས་པོ་ལུས་ལ་བཅིངས་པའི་པང་གདན་གྱིས་ལག་རས་བྱས་ཏེ་འབེབས་སྐབས། འཆི་མེད་དབང་མོས། ག་ལེ་མ་བྱས་ན་སྣུམ་འཐོར་ཡོང་ང་། ཞེས་དང་། ད་ག་རེ་སྐྱོན་དགོས་རེད། ཞེས་དྲིས་པར། ཚེ་བརྟན་ལྷ་མོས་མཛུབ་མོ་བཙུགས་པའི་ཧ་ཡང་དེ་བསྐྱོན། དེ་དག་ཚར་རྗེས་ཚེ་བརྟན་ལྷ་མོས་སྔར་བཞིན་གོ་རིམ་ལྟར་ལྕགས་ཀྱི་ཐུར་མ་ཕྱེད་ཙམ་ཞིག་གིས་སྣུམ་ཚ་པོ་དེ་ནས་མི་རེ་རེའི་ཕོར་པའི་ནང་དུ་གསུམ་བླུགས། སྣུམ་ཚ་པོ་བླུགས་ཚར་རྗེས་ཕོར་པ་སོ་སོའི་ནང་ཕྱུར་ཞིབ་དང་ཅི་ནི་སེར་པོ་འོས་འཚམ་རེ་བརྒྱབ་སྟེ་མི་སོ་སོར་སྤྲད། ཁོང་ཚོས་བར་ཐུག་ལ་སྣུམ་བརྒྱབ་པའི་ལྟོ་ཆས་ཟ་བཞིན་དུ་དོན་གྲུབ་ཀྱིས། ཁྱད་མཚར། བུ་མོ་དེ་ག་པར་ཕྱིན་པ་ཡིན། ཞེས་དྲིས་ན་ཡང་། འཆི་མེད་དབང་མོས་གཡུག་ཞོག་ཕྲུ་གུ་ལྟོགས་ལས་རྩེད་མོ་ག་བྱེད་ཀྱི་རེད། བུ་མོ་དེ་ཡང་བསམ་རྒྱུ་རྩེད་མོ་ལས་ཡོད་མ་རེད། ཅེས་བཤད་ན་ཡང་། ཡང་སྙིང་སྒྲོལ་མ་སུའི་སར་སོང་མིན་ངོ་ལ་ཤོད་རྒྱུ་ཡང་མེད། ཚེ་བརྟན་ལྷ་མོས། གལ་ཡོད་མ་རེད། ནང་ལ་ཡར་སླེབས་ན་སྐད་བཏང་ཆོག་གི་རེད། ཅེས་བཤད། སྙན་སྙན་ནང་དོན་ཟབ་པའི་རྩོམ་རིག་མུ་འབྲེལ་ཡིས། གཞོན་གཞོན་སེམས་པ་པོ་ཡི་ཡིད་དབང་འཕྲོག་པས་ན། བྲེལ་བྲེལ་ལས་ཞུགས་བྲེལ་བའི་དུས་ཚོད་སྐྱོང་བས་ན། བཟང་བཟང་རྩོམ་རིག་མུ་འབྲེལ་ལེ་ཚན་གསན་པར་ཞུ། ད་ལྟ་གསན་བཞིན་པ་འདི་ནི་རྩོམ་རིག་མུ་འབྲེལ་ལེ་ཚན་རེད། གཤམ་ལ་མུ་མཐུད་ནས་ལེ་ཚན་འདི་གསན་རོགས་གནང་། ཁོང་ཚོ་ལྟོ་ཆས་ཟས་ཚར་གྲབས་བྱེད་སྐབས། ཕྱི་ནས་རྡོ་སྐས་འཛེགས་ཡོང་བའི་རྡོག་སྒྲ་ཞིག་གྲགས་པ་དང་། དེ་ནས། ཨ་མ། ཞེས་བོས་པའི་སྒྲ་ཐོས་པས། ཁོང་ཚོ་ཚང་མས་ཁ་གཅིག་གྲགས་ཀྱིས། སྒྲོལ་མ་སླེབས་བྱུང་། ཞེས་བཤད་པ་དང་། དོན་གྲུབ་ཀྱིས། མོ་དེ་སྐད་གཏོང་ད། ཞེས་བཤད། ཚེ་བརྟན་ལྷ་མོ་ཡར་ལངས་ནས་ལམ་སང་སྒོ་ཐོན་ནས། སྒྲོལ་མ། ཨ་མ་བསྡད་འདུག་ཡར་ཤོག་ད། ཞེས་བཤད་པར། སྒྲོལ་མས་མ་མོས་བཞིན་དུ། ག་རེ་བྱེད་ཀྱི་འདུག་གནམ་གཤིས་གྲང་མོ་དེ་འདྲ་ལ་ཡ་ཁང་པའི་ནང་མེ་བཏང་མི་འདུག་ ཅེས་བཤད་དེ་འཁང་ར་བྱེད་བཞིན་ཡར་འཛུལ་ཡོང་བས། འཆི་མེད་དབང་མོས་ལམ་སང་། འཁྱག་ན། སུས་ཕྱི་ལ་ཡར་རྒྱུགས་ཟེར་འདུག་མེ་བཏང་བ་ཡོད་ན་རང་ལས་ལག་པ་ཡོད་ཙང་བཏང་འགྲིག་མ་རེད་པས། ཞེས་ཅུང་གཤེ་བའི་ཉམས་ཀྱིས་སྨྲས་ན་ཡང་། སྒྲོལ་མས་སྤོ་བོ་ཟླ་བ་དང་པ་ཕ་མཐོང་བས་ལན་སློག་མ་ནུས་ལ་ཅུང་བྱེད་མི་བདེ་བའི་ངང་ཡར་འཛུལ་རྗེས་ཚེ་བརྟན་ལྷ་མོ་སྡོད་སར་བསྡད་པ་དང་ལག་པ་གཉིས་མེ་ལ་སོ་ཙམ་བྱས། ཟླ་བས་སྒྲོལ་མར་ལྟ་བཞིན་སེམས་ལ་དགའ་སྣང་གིས། ཚ་རེ་གང་རེད་ཤག་ལྟོས་ད། ད་ལྟ་བུ་མོ་གཉིས་དུས་གཅིག་ཏུ་ལོངས་བྱས། གཟུགས་པོ་ཡེ། ཨ་མཉམ་ད་མཉམ་ཆགས་ཤག་ཅེས་བཤད་པར་འཆི་མེད་དབང་མོས་ལམ་སང་། གཟུགས་པོ་འདྲ་འདྲ་ཡིན་ནའི་ལས་སྟངས་མེད་ན་ཕན་ག་རེ་ཐོགས་རེད། སྒྲོལ་མས་ད་དུང་ཐང་ལས་ཤེས་ཀྱི་མི་འདུག་དཀོན་མཆོག་གིས་གཟིགས་བྱས་ད་ལྟ་ར་ལུག་རུ་ཁག་ནང་དཔུང་བྱས་བལ་ལས་བྱེད་རྒྱུ་མེད་རང་གིས་ཚོགས་བསགས་ཤག་ཅེས་བཤད། ཁོང་ཚོས་དེར་ལན་མ་བརྒྱབ་པ་དང་ཚེ་བརྟན་ལྷ་མོས་ཕོར་པ་གཞན་ཞིག་གི་ནང་སྒྲོལ་མར་བག་ཐུག་གང་བླུགས་པ་དང་། སྣུམ་གྲང་ཚར་བས་ཚ་པོ་བཟོ་སྐྱོར་བརྒྱབ་རྗེས་སྣུམ་བླུགས་སྐབས་སྒྲོལ་མས། ཨ་ཅག་ང་སྣུམ་མང་པོ་མ་བླུགས་ཨ། ང་ཞེ་མེར་ལངས་གི། ཞེས་བཤད་པར་ཡང་འཆི་མེད་དབང་མོས་སྒྲོལ་མར་མིག་ལོག་ཅིག་བལྟས་ཏེ། ལྟོ་བཞག་རྩིས་ཡོད་པ་ཟེར་གི་མ་རེད། ཅེས་བཤད། དེ་ནི་ལྟོ་ཆས་བཞག་རྩིས་ཡོད་པ་ཐེངས་རེ་ཟ་རྒྱུ་ལས་མེད་པ་དང་། ཟ་རྒྱུ་ཡོད་ས་དེ་ཟ་གི་མ་རེད་ཅེས་འཁང་ར་བྱེད་པ་ལྟར་སྣང་། སྒྲོལ་མས་སྣང་མེད་ངང་ཅོག་ཙེའི་སྟེང་དུ་བཞག་པའི་ཚེ་བརྟན་ལྷ་མོའི་ཇ་ཕོར་ཚུར་བླངས་ནས་ཇ་འཐུང་རྩིས་བྱེད་སྐབས་ཚེ་བརྟན་ལྷ་མོས་ཧ་ལམ་དུག་སྦྲུལ་གྱིས་རང་གི་ཕོར་པར་ཁ་རྒྱག་གྲབས་ཡོད་པ་ལྟར་འདྲོགས་ནས། ཝེ་ཝེ། རང་ཇ་འཐུང་གི་ཡོད་ན་ངས་དཀར་ཡོལ་གཞན་དག་ཞིག་བཀྲུས། ཞེས་སྐད་ཆ་བཤད་མ་ཚར་གོང་སྒྲོལ་མའི་ལག་པ་ནས་ཕོར་པ་ཚུར་བླངས། ཚེ་བརྟན་ལྷ་མོའི་གློ་བུར་གྱི་བྱེད་སྟངས་དེར་ཁོང་ཚོ་ཚང་མ་ཧང་སངས་པ་དང་། སྒྲོལ་མ་ནི་ནམ་རྒྱུན་དེ་གར་སླེབས་ནས་ཡུན་རིང་སྡོད་རྩིས་མེད་ན། ཇ་ཕོར་ཐོད་པ་མ་བཙུགས་པར་ཚེ་བརྟན་ལྷ་མོས་སྤྲོད་རྐྱང་དང་སྒྲོལ་མས། གཅེན་མོའི་ཕོར་པའི་ནང་ཇ་འཐུང་རྐྱང་བྱེད་ཡོད་པས། ཧ་མི་ལས་པ་ག་ལ་སྲིད། སྒྲོལ་མའི་ཀླད་པའི་ནང་ལན་མ་རྙེད་གོང་འཆི་མེད་དབང་མོ་ནི་ཉམས་མྱོང་ཡོད་ལ་བློ་རྣོ་བ་ཞིག་ཡིན་པས་ལམ་སང་། ཨ་ཙི་ཚེ་བརྟན་ལྷ་མོ། ཞེས་སྐད་ཆའི་ལྷག་འཕྲོ་མ་བཤད་པར་མིག་འབུར་ཚུགས་ཀྱིས་ཚེ་བརྟན་ལྷ་མོར་ཡུད་ཙམ་བལྟས་པ་དང་། དེ་ནས་སྒྲོལ་མར་ཁ་འཁྱིལ་བྱས། རྡོ་ཉོ་ཟེར་བ་ནང་བཞིན་རེད། རང་གི་སེམས་ལ་ཡང་ཧ་ཅང་དགའ་བོ་དང་མཐུན་སྒྲིལ་དཔེ་མི་སྲིད་པ་ཡོད་བསམ་གྱི་འདུག་གས། གཙང་ནའི་འདྲ་བཙོག་ནའི་འདྲ་སྐྱེས་དུས་ནས་མི་སོ་སོར་ཁ་རེ་ཡོད་ཙང་། ཡིན་གཅིག་སྤྲད་དགོས་ཡ་འདུག་གས། ཞེས་འཁང་ར་བྱེད་བཞིན་ཚེ་བརྟན་ལྷ་མོར་ཟུར་ཟ་བྱས། ཚེ་བརྟན་ལྷ་མོས་ལམ་སང་། ངས་བཙོག་འདྲ་བྱས་མེད། ང་ད་ཞག་ཆམ་པ་བརྒྱབ་ཙང་དགོས་ཡོད་བསམ་བྱུང་། ཞེས་གསལ་བཤད་བྱེད་ཁུལ་བྱས་ན་ཡང་། འཆི་མེད་དབང་མོས། སེན་མོ་མ་ན་ན་ཆམ་པ་ཡ། ཧ་ག་རེ་ལས་ཡ་ཡོད་རེད། ཧི། ཤ་ཞིམ་པོ་ཨ་ཕོ་སྤྱང་ཀིས་ཟས། ཁ་ངན་པ་ཨ་ཅེ་འོ་མས་འཁྱེར་དགོས་ཡོད་པ་འདྲ། ལྷག་རྡོར་ག་རེ་ཡིན་ནའི་ངའི་ཁང་པའི་ནང་ལ་ཡང་ཡོང་མྱོང་མེད། ཅེས་དམར་རྗེན་དུ་བཤད། དོན་གྲུབ་ཀྱི་སེམས་ལ་ཁྱིམ་ཚང་འདིའི་དང་ཐོག་ནས་མཉམ་འཛོམས་མ་བྱུང་བ་དེ་རང་མ་གཏོགས་གང་ལྟར་མཉམ་འཛོམས་བྱུང་ན་འཁྲུག་པའི་རྒྱུ་ལས་མི་འདུག་འོན་ཀྱང་འཆི་མེད་དབང་མོའི་ཟུར་ཟ་དེ་ཅུང་ཐལ་དྲགས་པས་ཁོའི་སེམས་ལ་ན་ཚ་བཏང་ནས། རང་སྐད་ཆ་ཤོད་དུས་རྐྱང་སྐུམ་ཏོག་ཙམ་བྱེད་ཤེས་མི་འདུག་གས། མ་གཞི་ནས། ད་གཡུག་ཤོག་ཁྱི་རྡུང་བྱས་དྲི་མ་ཚ་རོགས་རེད། ཅེས་སྐད་ཆ་ཤོད་འཕྲོས་མ་བཤད་པར་བཞག་སྤོ་བོ་ཟླ་བའི་གདོང་ནས་ཡིད་མུག་པ་དང་རེ་བ་ཆད་པའི་རྣམ་འགྱུར་ཞིག་མངོན་ཞིང་། དེ་རིང་གཅིག་པོ་སེམས་པ་སྐྱིད་པོ་བྱུང་། ད་ཡང་ཡང་དཀྲུགས་སོང་། ད་ལྟ་ཟས་པའི་ལྟོ་ཆས་དེ་ཕོར་གྱིས་འཇུ་མི་འདུག་ང་ལོག་འགྲོ་ཡིན། ཞེས་དངུལ་ཤན་ཕོར་པའི་ནང་གི་ཆང་དྲོན་མོ་དེ་ཞབས་དག་བརྒྱབ་རྗེས་རྐང་པ་ཐེངས་ཙམ་ཐེངས་ཙམ་བྱེད་བཞིན་ལོག་ཕྱིན། འཆི་མེད་དབང་མོས་སྒྲོལ་མའི་ལག་པ་ནས་འཐེན་ཏེ། འགྲོ། ང་གཉིས་ལོག་འགྲོ། སུས་སུ་བཙོག་པོ་བཟོ་མིན་ཤེས་ཀྱི་མ་རེད། ཅེས་བཤད་ནས། སྒྲོལ་མ་ལྟོ་ཆས་ཀྱང་ཟ་མ་བཅུག་པར་ཁྲིད་དེ་འཁང་ར་ལུང་པ་གང་བྱེད་བཞིན་ཕྱིར་ཐོན་ན་ཡང་གང་ལྟར་སྒོ་ར་གཅིག་ནང་བསྡད་ཡོད་པས་འཆི་མེད་དབང་མོའི་རྫོགས་རྒྱུ་མེད་པའི་འཁང་ར་ནི་ཁོ་གཉིས་ཀྱི་རྣ་བར་ཐོས་ཡོང་། དོན་གྲུབ་ཀྱིས། ནམ་རྒྱུན་ཁ་བྲལ་གྱི་ཡོད་ནའི་དེ་རིང་རང་ག་རེ་བྱས་སོང་། བུ་མོ་ཁྱོད་ཡིན་ན་རྦད་དེ་ཇ་དོང་རྐང་གཅིག་ལ་སྡོད་རྒྱུའི་ལས་མ་གཏོགས་བཀོད་མེད་པ་འདྲ། ཞེས་བཤད་དེ་འཁང་ར་བྱས། ཚེ་བརྟན་ལྷ་མོ་ནི་རང་ཉིད་ལ་པ་ཕས་ཀྱང་དེ་ལྟར་བཤད་པར་སེམས་གཏིང་ནས་སྐྱོ་སྟེ་རང་དབང་མེད་པར་མིག་ཆུ་ཤོར་བ་དང་། རང་གི་ཕྱོགས་ལ་མཐའ་གཅིག་ཏུ་ལངས་མཁན་རྨོ་བདེ་སྒྲོན་ཡང་མིག་མདུན་དུ་ཆགས། དེ་ནས་ཉིན་ཤས་ཕྱིན་པའི་དགོང་མོ་ཞིག་ཚོགས་འདུ་གྲོལ་རྗེས་མི་རྣམས་བྲེལ་བ་ཆེན་པོས་རང་སོ་སོའི་ཁྱིམ་དུ་ལོག་ནས་སྒོ་གདན་མནན་པ་དང་། ཐུག་པ་བཏུངས་རྗེས་ཉལ་རྩིས་བྱེད་སྐབས་ཕྱི་རོལ་གྱི་སྲང་ལམ་ནས་སྐད་ཅོར་གྲགས་ཡོང་། ཚེ་བརྟན་ལྷ་མོ་ཚོགས་འདུར་སོང་ན་ཡང་དོན་གྲུབ་ནི་གནམ་གཤིས་གྲང་བས་སྒུག་མི་ཆོག་པར་ཉལ་ཟིན། གསན་མཁན་རྣམ་ཚོ། ཡང་ཕྱི་ལ་སྐད་ཅོར་རྒྱག་མཁན་སུ་ཡིན་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རི་ཡང་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།